འདྲ་ས་ག་ཞིག་ཝང་ཧུང་དུ་ཅི་མ་རེད་དེ་ཝང་ཧུང་རེད་ཚར་ཁྱོད་འགྱོ་ཚར་སུ་ཅིར་བཤད་མི་མེད་དེ་འདྲ་རང་རེད་དེ་འདྲ། ད་ནང་བཞིན་ཐད་གཏོང་བྱས་ན་正常ལ་གོ། ནང་བཞིན་ཡན་ཁོ་རེ་སྤྲང་པོ་མ་བསྡད་ད་གོ་ཨ་ས་ང་ནི་ནང་བཞིན་ཆུ་ཚོད་ཉིན་ཁ་འོ་ཇི་ས་ཅི་ད་མགྲོན་པོ་ནང་ཡོང་ཙི་ཙི་ནི་གོ་精神གོ་ར་ནང་བཞིན་ཆུ་ཚོད་12ཀྱི་ནང་ཡིན་ན་ང་ནི་སྒོ་རྒྱས་འགྲོ་སྲིད་ད་ཨ་ན་ལ་ཚེ་ཁྲུ་ཁྲལ་ཟ་ཚ་ད་ཡོང་གང་འགྲོ་ཡ་དུ་གོ་ཡོད་ཅེ་བཤད་མ་གོ། ཁ་ཤས་ཁོང་ཁྲོ་མ་བྱས་ན་ད་ལུས་པོ་ཉིན་མཚན་མེད་པ་བསྡད་ཅན་ཅང་བསྡད་དེ་བཟོ་དེ་གོ་ལུས་པོ་ས་མེད་མོ་རེད་ཅི་ད་རེད་འགྲོ་རུ་གོ་ཆུ་དོ་ལ། དེ་ད་དངོས་པོ་ང་ཅི་ཞིག་ན་ཚ་ང་ཁ་ཚོ་ཤིན་ཏུ་རྒྱལ་རེད་དེ་ཚང་མ་ངས་སུ་ད་ལོང་ཟེར་དུ་ངས་སུ་ཚང་མ་མོ་འདྲ་དང་ཨོང་ཤུ་ཡ་ནས་ཡ་ཐེ་གོ། ཨོ་ལ་ལ་ས་ཧོན་ཡིན་ཉི་ཧུ་ཅ། ད་འགྲོ་འགྲོ་ཟེར་ནས་འགྲོ། ད་ཁྱོད་ཚ་པོ་ག་ཅིག་སྒོ་ཕྱིར་འགྲོ་དགོས་ཤིག་མི་གི་འཇོན་ད་ལ་མི་འགྲོ་གི་ཁང་པ་ནང་རང་འཛུལ་འདུག་ཁྱོད་རང་སྨྱོ་མི་ཡོད་རེད་ན་འཛུལ་རོ་རོ་འཛུལ་འདུག་སྡེ་བ་ངི་གི་རོགས་པ་ཆུ་ཚོད་བུ་མོ་འདི་ནོ་ཚོ་རེ་ང་ས་ཚུ་ཡོང་ཤི་པོ་ཞིག་ང་ས་གེར་མ་འདུག་དྲི་འདུག་དྲི་འདའ་ཚུ་ཤོག་མ་ཚ་སེ་མི་བི་དི་ང་གེར་འཛུལ་དི་ན་དགའ་ཆེ་དེ་ཅི་ཡིན། ན་མོ་ཚ་བོ། ཡ་ཀ་ཕི་ཤི་ཤི་འདྲ་དང་གླིང་ཁ་འདྲ་སོང་ཡང་ཨ་སང་གི་ནི་ཕྱི་ནང་ལ་ཚོ་ཉི་མ་གསུམ་གྱི་རེ་ཚོ་བསྡད་རྒྱུ་མེད་གི་དེ་ཡ་རྒྱུ་ཤི་རྒྱུ་ཤི་ཕུ་སྙེ་མ་འདྲ་ཞིག་ཕོག་གོ། ད་ང་མ་ཚ་འགྲོ་མི་རེད་དེ་ད་བུ་ཞང་ཁྲུ་ཆུ་ལོག་ལོ་ཟེར་ད་ལོག་ལོ་ཡི་ཤ། གླིང་ཁ་རེ་རེ་ཡོད་ནང་ཤེས་རེ་རེ་ཡོད་ཡ་ཀ་དེ་ངི་གཉིས་ནི་གཅིག་རྒྱུ་ཟེར་ཟེར་དུ་གོ། ནེ་མ་ཕྱི་ནང་དུ་དེ་འདྲ་དྲི་བ་ལོང་མ་ཉུང་ཡོན་ཅོག་ཚུ་ནང་ལ་ཚེ་ཉི་མ་ཡོད་ཚད་དེ་ད། ནང་སྔ་ལོང་ཆུ་ཚོད་4པ་5པ་6པ་ཆུ་ཚོད་6པ་གིར་གོ། ཆུ་ཚོད་6པ་གི་སྔ་ལོང་བྱས་ལ་ཚེ་དུ་སུ་ཟིག་ངེད་གཉིས། ད་ཧྥ་ཧྲི་ང་ཉོ་ད་འོང་འདྲ་འདྲ་ཁོང་ཚོ་འདྲ་སུ་ཨོང་ད་ཨོང་འདྲ་ཤེས་སུ་ན་ཡ་བོད་ཤེས་འདྲ་ཤེས་སྔོན་ནས་འདྲ་དོ་ད་འགྲོ་གི་རེད་ལེ། ངས་སུ་མ་གི་དུ་ད་ངས་སུ་ཕ་ན་དུ་རོ་ནང་བ་ཅོ་སྐྲག་ཏུ་ཡང་མ་གྲོང་ལྷ་ལེ་རེད། མུར་ཆུ་རུ་སྐྲག་ལྷེ་སྐྲག་ལྷེ་ནི་འདྲ་ཅིག་ཅིག་ལྷེ་འདོ་འདྲ་ཟེར་ད་ད་སྐྲག་ལྷ་གོས་འདྲ་ཅིག་གོས་ཅི་ཞིག་འདྲ་ད་མི་འགྲོ་ཤིན་ཏུ་འཛུལ་འདི་ན་དགའ་ཆེ་སང་ག་ར་ཝེ་ཁོ་ར་ཉི་ངས་འོ་ཐུ་བ་ཆེ་ལ་ཡར་ཁ་ཅེ་ཞིག་ཅི་རེད་为什么？ ད་རིན་པོ་སྤྲང་བོ་རེད་སྤྲང་བོ་ཆེ་རྒྱུ་ས་སྤྲང་བོ་རེད་རྒྱུ་ཐུ་གོ། རིན་པོ་ཅི་རེད་ས་གི་ཅི་རེད་རྒྱུ་ད་དེ་ཅེ་ཞིག་ག་ད་བདེ་མོ་སྤྲང་བོ་དེ་རེད་ཅི་ཁྲུ་ཡ་ཟེར། ཅོ་རེད་ད་ཅོ་དོ། ཅོ་དོ་སྤྲང་བོ་ཆེ་དེ་ས་གི་རེད་རྒྱུ་ད་ཅེ་ཞིག་ཅོ་དོ་ཤེས་རེད་ཅོ་དོ། ད་ཅོ་དོ་ཤེས་རེད་དེ་ང་ཙི་པི་དུ་ན་ཚང་ཅི་ནི་ཏོ་ཕེ་འོར་མི་ཚ། རྒྱུ་ཡ་ཡ་རྒྱུ་ཞུ་རྒྱུ་ཡ་ཀ་ཕི་རྒྱུ་འོ་ད་ན་རྩ་ཐོང་དུ་ན་ཤི་པོ་དེ་ན་འགའ། དུས་ཚོད་ནི་ཡོད། ང་ཡ་ཕི་ཡ་རྒྱུ་ཞུ་རྒྱུ་འདྲ་མི་ཤེས། ཨ་སོ་ངས་ཁོ་མ་ནང་ངས་འགྲོ་ས་ན་དུས་ཚོད་ནི་མ་ང་རེ་རེ་ཚོ་སྒོ་རྒྱག་འགྲོ་ས་དུ་རྩ་ཐོང་ཐོང་མི་ཀུ་རི་ཚིག་ཡ་འདྲི་ཤི་འདྲི་ཤེས་ཞུ་བ་ད། ད་སང་ཉིན་ང་ག་ཤི་རྒྱུ་ནི། ཨ་མ་ཡ་ཀ་ཆེ་ཤི་ཤི་འདྲ་གླིང་ཁ་འདྲ་གཏོང་ཡི་མི་འགྲོ་སིན་སྨྱོ་ད་ད་གང་གང་ཁ་འདྲ་འཛུགས་བསྡད་ན་ཧའི་ཀྲན་ཁྲང་ད་ཡ་ཀ་ཤི་པོ་དེ་འདྲ་ཡོད་དུ་གོ་ཆེ། དེ་འདྲ། ད་ཅི་ཞིག་རེད་དེ་ང་དེ་རིང་ངས་སུ་ཚོ་མ་ཟེར་འདྲ་ང་འདི་རྒྱན་ད་མ་ཚ་ང། ལོ་རྒན་ཁྱེད་ཚོ་སོ་ཡས་སུ་གོ་གོ་དེ་འགྲོ་པ་ས་དུ་གོ་འགྲོ་ན་ཅི་འདྲ་ཤི་ས་ང་ཨ་མ་ང་དེ་འདྲ་ཤི། འདི་པ། 可能是得了中抑郁症吧，是必须控制不住，必须控制，是不然越来越严重。是发生那边 怎么？ ནང་བཞིན་གཉིས་喝的。 啊。 ནང་བཞིན་གཉིས་喝的。 འདོ་སོ་ཆུ་ཚོད་5པ་ཁ་གཉིས། ཆུ་ཚོད། 平常前ནང་བཞིན་གཉིས་喝的，ད་གནས་བ་ཟེར་ངེས་ཆེ། 平常ནང་བཞིན་རེད་ལེ། དེ་གཉིས་ང་སེ་ང་སེ་འདྲ་ཡིན་ན། སྤྲང་མོ་གཉིས་རྗེས་ལ་ཡ་མགོ་འདི་རྒྱ་ཚ་ལ་གཉིས་འགྲོ་ལ་ད་དེ་རྒྱ་ཚོད་ཀྱི་ཉི་མ་རྒྱ་ཅི་ཚེ་ད་དེ་གཉིས་ཚུ་ད་ཡིན་རྒྱ་ཅི་ཚུ་ཟེར་གྱི་མ་དེ་ཉེ་སུ་ཚུ་ད་ཕུ་ཉེ་འདོད་གཉིས་རོ་རང་མི་བྱེད་དུ་སོ་གཉིས་ཤོ་ཀ་རེད་དེ་ཡ་ལོང་གི་སེམས་འདྲ་རང་རེད་འདུག་ཁྱོད་ཧུ་འུ་ལ་ཧུ། ཨའོ་ཡེ་སྤྲང་མོ་དེ་ཚེ་ཞིག་དེ་འདྲ་ཞིག་དེ་དེ་འདུག་ཆུ་ཚོད་5པ་གོང་དུ་ཅར་ཉི་ཤུ་ཁྱོད་འདུག་ཆོག་གི་དེ་འདྲ་ཅི་རེད། ཆུ་ཚོད་5པ་འདུག་སོ་ང་ཆུ་ཚོད་2པ་གྲྭ་ཚོ་གི་ཞག་པོ་བྱེད་ཡོད། ང་རོགས་པ་བུ་མོ་བྱེད་རོགས། ངེད་གཉིས་ཧྲི་པི་རོ་ངེད་གཉིས་ཁེར་རྒྱ་མི་དེའི་ཉག་ལིང་སྐྱིད་བཤད་ངེད་སུ་ཧྲི་པི་རོ་སྐྱིད་བསྡད་གི་ལ་ཆུ་ཚོད་5པ་ཡོད་ཚ་དང་ལ་ཁྱོད་གཉིས་བཤད་འདུག་ད་ང་གཉིས་འདུག་བཤད་གོ་ཅི་ང་གཉིས་རྒྱུ་སུ་ང་ཕུ་གཉིས་གོ་5པ་ནི་རེད་འགི་ཅི་ཟེར་གོ་ན་ཕུ་ཡ་གོ་ཕ་ཅེ་དང་གཉིས་དེ་ང་དུ་བཤད་ག་ཚ་རེད་རྒྱུ་སུ་ཡོད་དེ་དེ་ཁོང་གཉིས་ཕ་ཅེ་6པ་ཟེར་དང་བཤད་དེ་ཚོགས་པ་ཅི་ནི་ཡ་ཧྲི་པི་རྒྱ་དེ་ལྟ་ར་བསྡད་དེ། ཡིན་པ་ད་ཨ་སང་གི་ཉིན་ན་རྒས་ཚ་ལེན་ས་གི་ལ། མ་བོ་རེད་ཅི་རེད་ཤོད་ན། ང་ས་གྲོགས་ན། དེ་ཐང་ཁོང་ད་ང་ཅི་ཞིག་ན་དེ་དྲི་དེ་ཀྱང་ང་སེ་གི་རེད་དེ་ད་འདྲ་དཀའ་མོ་གྲོང་། ད་དེ་ནས་སེམས་ཁུར་བྱེད་དེ་ཅི་ཅི་ཡིན། ནང་བཞིན་ཐད་གཏོང་ཆུ་ཚོད་12རེ་ཚུགས་པ་བཟོ། 12དང་པོ་དང་པོ་གཉིས་པ་ཚེ་པོ་ད་ཆུ་དང་བཟོ་དགོས་བཟོ། ད་ནང་ང་ཆུ་ཚོད་10པ་11རེ་ཚུགས་གི་ལོང་ལ་ཚེ་ད་ཡ་རྒྱུ་ཞིག་རྒྱུ་ཞིག་རྒྱུ་རྗེས་སུ་འགྲོ་ཡ། མཚན་བྱང་འདྲ་བཟོ་དགོས་རེད་ཡ། ཧྥ་ཧོ་ཡིན་ན་ས་མཚན་བྱང་མོ་མོ་ས་འདྲ་སུ་འགྲོ་ད་འོ་ལོ་ཚུགས་ལོ་ཚུགས། ཐར་ལོ་ག་ཅི་འགྲོ་མི་ག་ཅི་འགྲོ་མི་སྡེ་བ་ཚོ་ཤོག་ཟེར་མི་སྐད་འཕྲིན་བཤད་མི་དེ་འདྲ་རེད་རྒྱུ། ཕ་ཅག་ཡིན། ཞྭ་ལུ་ཅི། ད་ཨ་ས་ང་གཉིས་ལ་མགྲོན་ཁང་ནང་བསྡད་ཅི་བྱས་ནས་ཅི་རེད་ཅེས་དོན་ལ་ཡར་རྒྱུག་ཤུགས་རྒྱུག་འདྲ་བཟོ་ད་ཡིན་ང་གཉིས་སྤང་ཐང་དུ་བསྐོར་རེད། དགའ་རྒྱུ་ལམ་ཁ་དུ་བསྐོར་རེད་ཚང་ལ་རེ་ཚོ་འོ་ཡར་རྒྱུག་ཤུགས་རྒྱུག་ཤུགས་ཚོ་ཕིང་འདྲ་ཕེ་ལེ་ཅི། ད་ང་དེ་འདྲ་ཡོད་ནས་གྲོང་ཚོ་ཕེ་གྲོང་ཕེ་མི་མི་རེ་རྒྱུར་བསྐོར་རེ་ཚ་རེ་ལེ། ཧྲུའུ་ཅི་གྲོང་མོ་ལྟ་མི་ལེ་ད་བསྐོར་རེ་ཚ་ད་ཚོ་ཕི་འདྲ་རེ་རེ་ཚ་མ་རྒྱག་ནས་ཡང་མང་འདྲ་དྲན་ཡིན་འདུག་མི་ཚོ། ཚོ་ཕི་ཡང་ཕེ་མི་མི་ལེ་ད་ཅི་ཤི་ན་ཚང་གི་ཉི་ཚོ་ཧྲང་ཧྲང་ཧྲང་གྲི་པོ་ཅུ་ཁེ་ཧ་ད། ཨོ། ཟེར་འགྲོ། 你知道就好了。现在知道就好了噻，知道的呢，但是我改不了，还是那个样子。 改不了噻，就这样的可以，对吧？ 这谁？ཞོ་རུ་ཅི་བྱ་ཁོ་རེ་ཞོ་རུ། ཏོང་ཙ། འདི་པ། ཨ་རོ་ཁེ། ཞོ་རུ་ཅི་བྱེད་ཏོང་ཙ་ད། ཨ་ཤི་ངས་ད་བཙོང་ཚར་ཡི་རེ་ཁོ་དེ་ང་དེ་འདྲ་རེ་སྐད་ཆ་བཤད་མ་ཁ་ཚོ་ཤ་ར་ལེ། ཁྱེད་གཉིས་དང་པོ་བཙལ་ཁོ་ང་བཙལ་ཡིན་འདྲ་ཟེར་ཁྱེད་གཉིས་དེ་ལ་ཐུག་མ་ཐུག་དེ། དེ་འདྲ་དེ་འདྲ་རེ་ལྷག་རྒྱུ་ནོ་གོ་ཟེ་ནོ་དེ་འདྲ་རེ་མ་རྩ་མི་ལེན་ལྷག་རྒྱུ་ནོ། 必须控制，不是你一个人，现在很多年轻人都这样，发誓ད་ང་དེ་འདྲ་ན་ཚང་གི་འགྲོ་མི་མི་ལེན་ཅི་ཟེར་གོ། སྐད་ཆ་བདེ་བར་བཤད་མི་ད་གྲི་པོ་ནོ་ཀྲོང་བཤད་ག་བཤད་རེ་ལ་མི་ཨ་འདྲ་ཁ་རོག་འདུག་འདུག་དེ། ཨེ་བར་དུས་རོན་ཁྱིམ་མཚེས་ཐུག་ན་རེ་སྐད་འཕྲིན་ནོ་ཕུ་ཚུ་ཡིན་ན་རེ་མ་རྩ་བཤད་མི་མི་དེ་འདྲ་རེ་ཚང་། ད་དེ་འདྲ་ཁོ་རེ་ཚེ་ཁ་ཤས་ཁ་ཤས་བསམ་བློ་མ་གཏོང་ན་ད་ཁོ་རེ་དཀའ་མོ་རེད་རུང་། 这些都是一种境界性。 ཁ་ཤས་དེ་ནི་ནི་བསམ་གི་ཅི་ཤེས་མ་གོ། མཛེས་པ་ཡོད་ད། དཔལ་འབྲུག་རྒྱལ་གྱི་ལྕགས་རི་མི་ཁ་དྲི་ཡ་ཞིག་དེ་ཁོང་ཁྲོ་བཟོ་མི་ཐུབ་རྒྱུ་ཟེར་རྒྱུ་ཅི་ཡོད་རེད། དེ་ང་རང་གི་རྩ་དགོས། ཡང་ནས་འདྲ་དེ་ཚང་མ་གི་ཨོང་ཤི་ས་དོ་དི་ས་དི་ས་འགྲོ་གི་ཅི་ལས་ཀྱི་ནི་ཡོད་མ་རེད་འདྲ་ཟེར། ད་འགྲོ་འདྲ་དེ་ནི་མ་གི་གི་ས་མ་ས་ཕུ་ཆུ་ནི་སྡོད་འདྲ་ཁྱོད་ཁེར་བ་འདུག་མ་འདུག་ཟེར། སྤྲང་མོ་ཟེར་དེ་དེ་ག་ས་བྱས་ན་ད་འགྲོ་མི་འོས་ད་ཧ་ད་ང་ཁེར་འདུག་འདུག་ན་ཅི་བྱེད་འདྲ་ཁང་པ་ནི་རང་འཛུལ་འདུག་རང་དྲན་འདུག 明天你们去哪里走？明天去玉龙铜矿，玉龙铜矿。 ཡ་ཞིག་གན་ཞིག་གན་ཞིག་ཡ་ཞིག་ 玉龙铜矿的不啊？明天。 你借的漏钱不信。 铜矿弄你滚走。 习惯ཡིན་ས་རེད་ལ། ཙུའུ་ཅི་རེད་ལ། དང་པོ་ང་གྲོགས་པོ་ཞིག་དེ་ཧེ་ཧྥུ་འདུག་ཀྲོང་ཧེ་ཧྥུ་རེད། དེ་ནི་ངུ་རུ་ནང་འདྲ་རོགས་པ་ནང་འདྲ་རེད། ཨ་འདྲ་ད་ཅི་སོ་ཀྲོ་ཐུང་དུ་ཀྲོང་རེད། ཙུའུ་ཅི་ཅུ་རུ་ཕི་ཆི་ཡེ་བུ་དུང་མོ་རེད་རྒྱུ་དེ། 我也不想。 ད་ཅེ་ཉོ་ས་སི་ཉོ་ས་སི། 今天 ད་ཤ་ཅི་ནི་ཕི་སྐད་ཅོ་ན་ཏན་ཐུན་ས་ཡེས་གོ། ད་ཤ་ཅི་ནི་ཕི་སྐད་ཅོ་ན་ཐུན་ས་ཡེས་གོ་དེ་ད་བོ། ད་ཤ་དེ་ན་རེད་དེ་ཡེ་རེད་དེ། ད་ཤེས་སོང་ཡ་ཟེར་དེ་དེ་རེད་དེ་ནི། ཉི་མ་རྒྱ་ ད་ཅི་ནི་ཤེས་སོང་ཟེར་རེད་ཅི་དེ་ཡ། ད་རྒྱུགས་སོང་། ཨོ་ཤེས་སོང་ད་ཤེས་སོང་ཟེར། ད་རྒྱུགས། ག་ཡི་དཀར་མོ་ཐོ་ལ་ད་གང་ཡིན་ན་འགྲོ་འདུག་ཁ་རི་ཉི། སྒྲོལ་དཀར་སྒྲོལ་དཀར་འཇམ་དབྱངས་ཀྱིས་ལན་དུ་གེར་མ་རེད་དེང་། ད་ང་ནི་ལན་ཟིན་ཡིན་གོ། གྲངས་མགོ་དེ་ཟིན་གོ། ད་ལན་དུ་ཕ་ཅེ་ལན་དེ་རེད། ད་ངུས་སུ་ཆ་མདོ་ལ་ཚེ་ཐུགས་རྗེ་ཆེ་བཟོ་ས། འཇམ་དབྱངས་ཆེ་སོང་། ཅི་ར་ཅི་རེད་ས་ང་། ཨ་ཡོ། 拒绝了 ཟེར། བདེན་པ་ད་ཁྱོད་རུ་ཅི་མེད་དེ་ངུ་གཉིས་ཐོང་དང་བཟོ་ཟེར། ད་ང་ཅུ་ཅུ་བཟོ་ཤེས་ཤ་རེད། ཁྱོད་ཅུ་ཅུ་བཟོ་ཚར་རེད། ང་མནའ་མ་ནི། མ་ངུ་གཉིས་སུ་སུ་དང་མི་བཟོ་ཟིན་གོ། ད་ང་ཅུ་ཅུ་བཟོ་ལེ་རེད་བཟོ་ལེ་མེད། ཁྱེད་བཟོ་མ་ཡ་ཅི་ཁས་ལོང་ད། མནའ་མ་སོ་ཡི་བ་ནོ་བཙལ་མ་རེད་ད། མནའ་མ་གི་བ་ནི་ཅི་རེད་མི་ཚེ། མནའ་མ་གི་བ་ནི་ངེད་གཉིས་དེ་ཉི་མ་གྲོས་བྱས་དེ་ལེ། འདི་གོང་དྲུག་པ་དེ་ཁྱེད་རིགས་མ་ལེན་མི་ཆག་གོ་རྒྱུག་ལེ་རེད། བ་ཡིན་ཏག་གི་ཀྲོང་མོ་གི་མཐོ་ཨ་འདའ་གོ་ང་ས་མེད་གི་བྱས་ཏེ། ཨོ་དེ་འདྲ་རེད་ཟེར་ཏེ། ཉི་མ་ནས་ཀྱི་མ་ཆུ་ཨ་གྲོགས་པོ་རྣམ་པ་ང་ཚོ་ལྟད་མོ་ལྟ་གོང་དང་སྐད་ཆ་བཤད་གོང་དང་ཉི་མ་ནས། ཀོང་ཀྲུའུ་རྒྱལ་རོ་མ་ཡོང་ནོ་ཀོང་ཀྲུའུ་རྒྱལ་རོ་བཀའ་དྲིན་ཆེ། ཅི་རྒྱལ་ཤོད་ད་རེད། ཅི་རྒྱལ་ཤོད་དུ་རྒྱལ་ཤོད་ཅི་ཟེར་ཤིང་གི་དོ། ཉི་མ་ནས་གོ་ཨ་གྲོགས་པོ་རྣམ་པ་ཉི་མ་ནས་གོ་ཨ། ནམ་མི་བཙལ་ན་ཅི་རྒྱལ་ཤོད་ནི། སང་ཉིན་ཡུལ་ལུང་མི་བདེ་ཨ་གྲོགས་པོ་རྣམ་པ། སང་ཉིན་ཡུལ་ལུང་ཚང་ནས་ང་ཏོ་ནང་ཉིན་གོ་འཇོ་ནང་ཚན་གོ་འཇོ། གོ་འཇོ་ཚང་ནས་མི་ཁ་མ་ཁ་ཚང་འགྲོ་ཡ་དེ་ཚོ་པོ་འདྲ་མོ་ཡིན་ན་སང་ཉིན་མི་འདི་ཆུ་ཡོད་སི་ཧྲ་ཚུན། ཉི་མ་མི་འགན་ཉི་མ་ཆུ་སི་ཧྲ་ཚུན། རོ་ཉི་མ་རོ་ཉི་མ་ཉི་མ་ཞང་ཉི་མ། ཞང་གི་དར་ད་འདྲ་རང་སེམས། ནའང་རྒྱ་སི་ཧྲ་ཚུན་མི་ཁ་ཚང་འགྲོ་རོ་གོ། ད་སྒྲོན་དཀར་སྒྲོན་དཀར་ཁྲིད་བཙན་ད་ད། ཨོ་མ་ད་ད་ད་གླིང་མ་ཧུ་དེའུ་བའི། སྒྲོན་དཀར་སེམས་ཆུང་ན་པང་འདྲ་ཁའི་རྒྱན་དུ་གོ་སེ། ཁྱེད་རང་ནང་མ་ན་དྲན་འགྲོ་ཅིག་དྲན་འདུག་ཨ་ཧ་ང་ཅིག་རྗེ་རྒྱ་ཉང་བཟོ་དེ་སུ་གོ་གོ་ད་གོ། ཅང་བཟོ་ལ་དངོས་གནས་དྲང་ནས་ཡ་ད་གོ། ད་འོ་སུ་ཞིག་ཕ་ཡི་བྱ་རྒྱལ་ས་སྟེ་དུ་དུ་ཅིག་ཡ། སེམས་བདེ་མོ་གྱིས་སྒྲོན་དཀར་ཨ་སང་ནི་སེམས་བདེ་མོ་གྱིས། འོ་ཡ་འོ་ཡ། འདི་གི་པར་འདི་གི་ཚོ་དུ་ཕ་གུ་ཀོ་མ་བའི་ནི་ལོ་མ་ལེ། ཨ་སེམས་ཤི་རེད། སྐད་གྲགས་འདི་འདྲ་ཆེན་པོ་ཡོད་མི་སོང་། གྲོགས་མོ་ཅ་ཅ་སོང་མ་འོ་གོ། ཡ། ང་ཕ་ཤོག་སོང་། གོ་ཁ་གི་རྒྱལ། ཡོད་ཀ་ཅི་སི་གོ་ཁ། ཅི་ཟེར་འོ། མོ་མོ་ཅོ་ཅོ་ཅི་ཡིན་ཤེས་ཟེར་འོ་བུ་ཅི་ཡོད་མེད། 谢谢老师。 ཡིག་ག་དུས་སུ་གཏོང་རེད། ཆོག་ཆོག་གོ་ཆོག་ཅི་དང་དེ་ཅི་འོ། ང་ཀ་ལི་ཁེ་ཚེ་མི་ཨེ་མི་ཐོག་ཐོག་ཁོང་ཚ་ཚ་ཕེ་ཐོག་གོ་རེད་ལེ། ང་ནང་ལ་གཏོང་བ་ཡིན་དོ་གོ། 欢迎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 ，点点赞点点赞。སྒྲོན་དཀར་ཨ་སང་ནི་ངོ་གདོང་ལ་ཆུ་ལོག་མ་ཐེ་ལེ། ཇི་ས་ཇི་ས། མི་འདི་གྲོགས་ནི་ཏིང་ཙ་ལོ་ཅི་ཆེ་སི་མི་འདུག་གོ། སེམས་ཁོག་ཆེ་སི་མི་འདུག་ངོ་གདོང་མི་གི་སྣ་སྣ་དུ་བཟུང་པ་པོ་རེད་ས་དེ། ཉི་མ་ནས་མི་གོ་ཐུབ་པོ་ན་མ་ཉི་ནས་ད་ནས་ཉི་མ་མ་ད་ནས་སུང་ག་ཏོ་གོ། སྤེན་པ་རྫོང་གི་ཤོག་འཛོམས་ངས་ཤེས་མི་ཚང་མ་ཨང་གི་དང་པོ་རུ་བརྗོད་དུ་ནས་མི་བརྗོད། ཨ་སང་དུ་སྒྲོན་དཀར་ཉིན་ཡ། རུ་མོ་མོ་ཡེ་རུ་གོ་མི་ནི། ང་ཟ་མ་དྲ་མོ་དུ་སུས། ཟ་མ་ཟ་དགོས་ཡ་ཤེས་མི་ནང་དངོས་གནས་དྲང་ནས་ཕོ་བ་ལྟོགས་ཐེ་དེ་ཆེ། འཛིན་འཛིན་འཛོལ་ཆེ་བའི་རྒྱུ་ད་ལྟོ་ཕོ་བ་མེད་མི་ནི་སུ་མེད། ད་ཨང་གི་དང་པོ་ཅོ་ཅོ་རེད་ཅེ་ཨང་གི་དང་པོ་ཅོ་ཅོ། དེ་སྤེན་པ་ཚོ་ཡོང་དགོས་བདེན་པ་ཡོང་དགོས་ད། ཡིན་ནའི་གོ་ནས། སྤེན་པ་རྫོང་གི་མགྲོན་པོ་ཡོད་ན་གསེར་རྟ་ས་ཁུལ་ཡིན་ན་སྤེན་པ་རྫོང་དེ་ཡང་ཨ་འགྲོ་གི་ནམ་སྤེན་པ། བཀའ་དྲིན་ཆེ་བཀའ་དྲིན་ཆེ། ང་ནི་དོ་དགོང་སྤེན་པ་རྫོང་ལོ་སྤེན་པ་རྫོང་རྨ་བོ་ཤང་ལོ་ཤེས་མི་རྣམ་པ། སྤེན་པ་རྫོང་རྨ་བོ་གྲོང་ཚོ་ལོ་རྟ་རྒྱུག་གི་ཐང་ལོ། ཚོ་ནི་རྒྱུ་ཐོ་མ་རེད། རྒྱུ་ཐོ་མ་རེད། ང་ད་ལྟ་འཇང་མདའ་ལ་ཚེ་ཡོད་རེད། ཆབ་མདོ་ཚོ་ནི་འཇང་མདའ་ཆབ་མདོ་ཚོ་ནི་དེ་སྤེན་པ་ར་བཙལ་ན་དེ་རིང་ངེད་གཉིས་ཨ་ན་ཨ་ན་ཡོད། འཇང་མདའ་ལ་ཡོད། ཚོ་ནི་ཡེ་ལི་ནོ་དེ་ཡོང་གི་འདུག་གི་རྣམ་པ་ཡེ་ལི་ནོ་མགྲོན་པོ་ནོ་གསེར་རྟ་བཟང་མཁན། ད་གོ་ཟེ་ཆེ་འཇོག་ཨང་གི་ཏའོ་དངོས་གནས་དྲང་ནས་དང་ཨ་སང་དུ་སྒྲོན་དཀར་གཉིས་ཐ་ཉེ་ཤེས་ཉིན་གོ་ཟེ་ཆེ་འཇོག་ཨང་གི་ཏའོ། ད་ནེ་མི་ཆ་མདོ་རྩེ་ཤི་རྩེ་ལ་ད་བོ་ཆེ་པི་ཡོང་ནི་དངོས་གནས་དྲང་གནས་ཁོ་ད་ཤི་ཡོང་རྒྱུ་མ་རྩ་མེད་ལེ་ཁོ། ཤི་ཡོང་། ཨོ་དེ་རིང་རྒྱ་ཤས་ཟེར་ད་ངུ་གོ་མི་ནི་རྒྱ་ཤས། རེད་དྲ་ལེ་ད། ཆ་མདོ་རྩེ་རྩེ་ངུ་གོ་མི་ནི་ཛ་ནེ་ད་ཨི། ཨོ། ངེད་གཉིས་རེད་མ་པོ་འཛུམ་མི་བཟོ་ཆུ་བདེན་པ། 今天唱歌还是明天唱歌？ 今天晚上，今天晚上， དོ་དགོང་དགོང་མོ་ལས་ཀྱི་ཟླ་བ་ཞིག་མི་ནང་དོ་དགོང་དགོང་མོ། ཀ་མ་ཏི་ཨའོ། ཉི་མ་15་ཉི་ཤུ་པོ། ཀ་མ་ལྷ་འཛོམས། ཉི་མ་ཉི་མ། ཆབ་མདོ་200་ཙེ་རེད་ཨ། སྤེན་པ་རྫོང་ལ་ཡིན། 15་ཙེ་ཉི་མ་15་ཙེ་ནི་སྤེན་པ་ཙེ། ངེད་གཉིས་ད་རུང་ཆབ་མདོ་ཡ་ཙེ་ཏོ་ཡ་ལ་མ། ངེད་གཉིས་ད་རུང་གོང་ཇོ་དུ་དྲ་ཡ་སྨན་ཁང་དེ་ཚོ་འགྲོ་དགོས་གྲོགས་པོ་རྣམ་པ་དེ་མི། དེ་སེ་དེར་ངེད་གཉིས་རྒྱང་ད་ནས་དེ་ཀ་དེ་སྤེན་པ། 不用下播好不好？ ཡོ་ཡོ། དྲ་ཡག་པོ་ཐད་གཏོང་བཟོ་ཡ་ངེས། ཁྱེད་ཀྱིས་དེ་ཚེ་གོང་མོ་རྒྱ་རོ་ཆུ་དོ་གོ་ད་ན་ལ་དྲ་ཡག་པོ་ད་ཐད་གཏོང་ཐོ་ཞིག་ད། ནི་ཁྱེད་རྣམ་པ་ཐམས་ཅད་ཀྱི་དོན་ཚན་ཁྲི་བརྒྱ། དོན་ཚན་ཁྲི་བརྒྱ་བཟོ་རོགས་གྱིས། ད་གཙོ་ཆེ་དོན་ཚན་ཁྲི་བརྒྱ། ཨའོ་ད་ཁོམ། སྐད་འཕྲིན་ནང་ད་གི་ཅི་ཟེར་མི་འདུག་ཚེ་རིང་གི་རྣམ་པ་དེ་རིང་ངི་སྐུ་ཚེ་ལས་ཚེ་རྒྱུན་དུ་ད་སྐད་འཕྲིན་ནང་མ་རྩ། སོང་བ་ཡིན། མ་ན་སོང་སོང་། 真的呀，老师抽烟不喝酒。啊，朋友节了嘛，这姐姐说了嘛的，我的声音听一下子，不听了，不听了，听了，我真的不听了。 ང་ཚོ་སྐད་འཕྲིན་ནང་ལ་སྐད་ཆ་བཤད་ཀྱི་གྲོས་མི་འདུག་གྲོགས་པོ་རྣམ་པ། ད་བ་ཉི་མ་ཆ་ཆེ་ར་ཡིན་གོ་ཆེ་འདུག་ངེད་གཉིས་ཕན་ལ་ལ་བའུ་ཆ་པ་རེད། ཅི་འདོད་རེད་གོ། ཆོག་ཆོག་ཆོག་ངས་ཤེས་མི་ཐོང་ཅིག་གི་འགྲོ་ཙོ་ཞིག་ད་ཁོ་གཉིས། ཨོ་ཡུ། ང་ལྟ་ན་ཡོད། སྒྲོན་དཀར་ཨ་སང་གཉིས། ཨོ། ངས་ཤེས་མི་ཐོང་ཅིག་གི་འགྲོ་ཙོ་ཞིག་ད་འོ། ཆབ་མདོ་ལ་བཙལ་འོང་དུས་དེ་གཉིས་གོང་ཁྲོ་ཆེ་གི་འགྲོ་ལེ་འདྲ་ཅིག་ཐད་གཏོང་ཅིག་ནི་ཟ་མ་ཟ་ས་ལ་སོང་སི། ཨོ་ཡ་ཨོ་ཡ། ཨོ་ཡ་ཡ། ཆུ་ཆུ་ཆུ། མི་གཉིས་ཀྱི་ཐད་གཏོང་མི་ཚེ་རྒན་གྱི་ཞེས། ཨོ་རེད། མི་གཉིས་ཐད་ཉོ་བཟོ་ཟི་མེད། རེད་རེད་རེད་རེད། ཆོག་ཆོག་ཆོག་མི་གཅིག་གི་བཟོ་ན་ཆུར་གོ་མོ་མོ་འབོ་ཡེ་གོ་མ་རུ་གོ། བཟོ་ན་རྒན་བྱས་ན་ཆུ་རེད། རྒན་ཁོ་ན་ལུས་ལ་ཡང་གྲོགས་གོ་གྲོགས་གོ། ཁྱེད་གཉིས་ནང་ནས་མ་རྩ་བཟོ་མི་ལོ་ལ་ཁྱེར་རོ། ཨ་ཡ་ད་ངའི་སེམས་ཁམས་བཟོ་ན་ས་འདི་ཡིན་པ། ཆབ་མདོ་ལ་ཐེ་འབྲས་དགོས་ཤེས་རེད། ཉི་མ་དེ་ཐུག་སི་ན་བདུན་པ་ཉི་མ་གཅིག་མི་གཉིས། མི་སོ་དེ་འབྲས་དགོས་ཤེས་ས་འོང་རེད་མ་བུ་འཇོ་ཡིན། ཨོ། ངས་དྲང་གནས་ཁུ་སི། མཛད་སྒོ་ཁ་ལ་བཙལ་བ་རེད། དངོས་གནས་རེད། ང་གི་མནའ་མ་ཆབ་མདོ་གི་མཛད་སྒོ་ཁ་ལ་ཨ་སང་དུ་སྒྲོན་དཀར་གཉིས་བཙལ་བ་རེད། ཕ་ནས་ཚོ་ནས་བའི་དེ་ནི་ཐད་གཏོང་བཟོ་འོང་ལ་རེད་ཤེས་མི་ཐང་ཅིག་འདི་མ་ད་ཉི་མ་10་ཚེ་ཁོ་ན་ཉི་མ་ཚེ་ཐུག་ཅིག་རེད། ད་ནི་ངས་ཆབ་མདོ་ཡོད་ཅིག་གོ་ད་འདི་མ་ཉི་མ་གཅིག་ཉི་མ་ཞེས། དེ་ན་ཡོང་ལ་ཚེ་བསྡད་ཆོག་ཆབ་མདོ་མེད་ན་དེ་མེད་ས་ཡོད་ན་ངེད་གཉིས་འོང་དགོས་ཆོག་ལ་ཚེ་གླ་བརྗེ་དགོས་ན། ཨོ། ཁ་ཡོད་བཤད་ན་ཁ་རོག་ཡིན་ན་མི་ཤེས། ཆབ་མདོ་ཡོད་ན་ན་ཡིན་པ་ངེད་གཉིས་འོང་། སྤེན་པ་རྫོང་ལ་ཤི་མི་ནང་ལ་སྤེན་པ་རྫོང་སྤེན་པ་རྫོང་སྤེན་པ་རྫོང་སྨའོ་སྨའོ་གྲོང་ཚོ། ས་ཡ་ས་ཡ་ད་རེད་དེ་ཨོ་ད་ནི་མི་ཁོ་རེད་ད་ནི་ཚེ་དགོས་ས་མི་ད་ཨ་ཆའོ་འདུག་ཤོག་གྲོ་མ་མ་ལ། ཨོ་ཡ། ནི་ཤོ་མོ་ཚེ་ནི་སུ་ལ། 谁的男友？ མ་ཧ་ཡེ་ལུ་ཐུག་མ་ཅོ་ཡེ་ལུ་ཐུག་ཡེ་ལུ་གི་གྲོགས་པོ་ན་ཕྱིར་ལྟ་སང་མཁན་ན་ཚོང་ཉི་ཅིག་ང་དེ་ཡེ་ལུ་ནི་ཚོང་རྒྱལ་ཨ་གྲོགས་པོ་རྣམ་པ་ཡེ་ལུ་ནི་ཉི་མ་གཅིག་མགྲོན་ཁང་ནང་ཚོང་རྒྱལ་སྒོ་ཕྱི་ལ་མ་གང་། ཕྱི་རོལ་ཚེ། ཨོ། ཡང་ཕྱི་རོལ། ཨོ་ད་ཕྱི་རོལ་ཚེ་ངེད་གཉིས་ཅུང་དེ་ན་མི་སྲིད་དེ་ནང་དེ་ག་དེ་ག་ན་གོང་ཇོ་མ་ནི། དེ་དུས་ཚང་ནི་མང་ག་མང་ག་ཏོ་འགྲོ་ཡ་དེ་ནས་ཆབ་མདོ་ལུང་པ་ན་དེ་ཨ་ཆབ་མདོ་དེ་ཆེ། སྒྲོན་དཀར་ཨ་སང་ངས་སང་ཐོག་དང་པོ་ཐུག་ས་ས་དེ་ག་ན་རེད་སོང་དྲ། ཆབ་མདོ་ཡིན། ཆབ་མདོ་ཡིན། དངོས་གནས་དྲང་གནས་གནས་མི་ཙོ་ལ། ལུང་པ་ཆབ་མདོ་ཡིན། ཆབ་མདོ་ཡིན། སོང་གོ། ངས་མ་འཛི་ཀ་ཤང་ཡིན་ན་ཅི་གི་སང་ཤོ་མེད་དེ་ཡ་ད་ནི་ཆབ་མདོ་ཡིན་ན་ཅི། ཨོ་དོ་པོ་ཡིན་ཁྱེད་ལྷ་ས་ཡིན་ནོ་ཁ་ཤང་ལྷ་ས། ཡིན་ནས། ཨོ་ཡིན་ལྷ་ས། ཡིན་ནི་ལྷ་ས། ཨོ་ཡ། 别准备吃米饭了。 ཨེ་དེ་གོ་གིན་ཏག་ཏག་ཚུགས་ལེ་དེ་དེ་གོ། 那么好吃。 ད་ཆབ་མདོ་ནས་ནང་ཤ་ཁྲག་ཚོ་ལ་ང་ས་ཚ་ལ། ནུ་ནི་གྲོང་ས། ང་ཕ་པོར་མི། 一个人是吗？ ཚེ་ལུགས་ཀྱི། ཨོ་ཡ། ཚེ་ལུགས་ཀྱི། ཚེ་ལུགས་ཀྱི། ཚུན་ཆོད་ཚེ་ན་ད། ད་ད་འདི་མ་ཐུག་ན་ད་ང་ཚོ་ལས་མེད་དེ་གོ། ཆབ་མདོ་ནོ། ཨོ་ཧ་ད་ངེད་གཉིས་ལྷ་ས་ཐུག་ནོ་ཁ་སི་ཐུག་མ་ཐུག་གོ། བེ་ཅན་ཛི་ག་ཤང་ཐུ་མེ་ཁ་ཐུ་མ་ཐེ་གོ་ད་ཆ་འདོ་མ་ཐུ་ན་ད། ད་ཆ་འདོ་ནི། ཆ་འདོ་ནི་མི། ང་སང་ཉིན་ལངས་ནས་ཙང་ཅི་ཞི། ནེ་མི་ཛོ་ལང་ཕུ་ན་ད་ལྟ་དེ་བི་ནི་གོ་རོ། གླིང་ཁ་གཏོང་དུ་གོ་རོ་ང་ཁ་རྫོང་སུ་ལྷ་ས་འོང་དུ་གོ་ཁ་པར་རྒྱན་དགོས་དུ་ཁང་བ་དེ་ད་སང་ཉིན་སང་ཉིན་ཁང་བ་ད་ཡི་ཕ་དེ་སང་ཉིན་སྦྱང་དགོས། ཧོ་ཚ་རེད་ཟེར་ནས་གླིང་ཁ། གླིང་ཁ་གཏོང་ཚ་རེད་ཟེར་ནས། དེ་གཏོང་མི་དེ་ལས། ཟེར་བདུན་པ་ཟེར། ད་ངས་ཕིང་སུ་ཙེ་ཙེ་འདུག་གོ། ཀི་ཤ་སུ་ཙེ་ཙེ་འདུག་གོ། ངེད་གཉིས་རྒྱུན་འགྲོ་ལས་ཟེར་ད་གི་ན་འགྲོ་དགོས་ས། ངེད་གཉིས་ཨིན་ལུང་ནང་འགྲོ་དགོས་ཟེར་ད་ཨིན་ལུང་ནང་ཡ་ཤི་ཧོ་ཚ་རེད། ད་ལྟ་ར་ད་ཕ་ཅིན་ཡིན་ས་འོ་འཇོ་དེ་རིང་སོང་ཉིན་སི་ཇན་འགྲོ་ག་ས་འོ་དེ། ཡུ་ཚ་རེད་ཟེར་ཡུ་ཚ་ཟེར་དེ་ཧོ་ཚ་རེད་ཟེར། ད་ངེད་གཉིས་མགྲོན་ཁང་ནང་གཏོང་གི་ཡིན་ན་ཆོག་གི། ཡ་ཤི་ཧོ་ཚ་རེད་ཟེར་གྱི། 欢迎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 ། དེ་འདི་རྩ་རྒྱ་རང་དེ་འདི་རྩ། སྙིང་མ་ཉོག་རྒྱ་རོ་ཁྱོད་ཚང་མ་དེ་རྩ་སྙིང་མ་ཉོག་རྒྱ་རོ་ཁྱོད། དེ་ནས། རྒན་འཇམ་དབྱངས་ཁྱོད་ན་མ་ཐེངས་ཁོ་ནོ་ལ་ཚེ་མི་གཅིག་ཅ་རུ་བཟོ་སོང་དོ་ཟེར། ཁྱེད་ལོན་ལེན་གི་ཟེར་ཡིན་ཁ་དྲང་གི་ཁྱེད་ལོན་ལེན་གི་ཟེར་ནས་ཚེ་ཟེར་ཡིན། ན་མ་ཐེངས་ནང་ཟམ་པ་བཟོ་མི་འགྲོ་ནི་ན། ཟམ་པ་བཟོ་གི་ཟེར་ནས་ལོན་ལེན་གི་ཟེར་ནས་ཁྱེད། དེ་ལ་ཁྱེད་ཡིན་ཁོ་ལས་རེད་དོ། ཅུང་མི་ད་ཅུང་མི་ད་མི་ནས་མི་ད། 看在你好好说嘛，说清楚。 ཨ་སང་སྦྲང་ཁ་གཉིས་ཀྱི་ཞིམ་རིགས་ད་ནི། ཐད་ཀི་ཐད་ཀ་ལ་ལས་ཀ་ནང་ཆི་དགའ་ན་བསྟན་ཆི་དགའ་ན། ད་གྲོགས་མོ་ཟེར་དེ་དེ་ ལས་ད་ངའི་ནི་དོན་ནི། ལས་ཀ་ང་ཨ་དེ་ལས་ཚོགས་རྫོགས་ཆོག་ང་ལ། ང་གི་ལས་ཀ་འདི་ལས་ཆེན། ང་གི་ལས་ཀ་འདི་མཐོང་རྫོགས་ནི་ཁོ་ཚོགས་ཤིག་ཆོག་ད་ར་ཁ་ད་གི་གོ་གི་ད། ཡིན་པ། ཨོ་ཨ་ནི་མ་གི་དོང་ཤོ་ཀྲང་ད་ཟོ་ནི་སེང་གོ་ཨོ་ཆི་གི་མེད་ཅི། ཁ་ད་གི་ཁྱེད་ཟེར་ཡོ་ཅི་ད་ཁྱེད་ཅི་བཟོ་གི་ཟེར་ནས་ཁྱེད་ན་མ་ཐི་ཁོ་ནོ་ལ་ནི་གོ་ཟེར་ནས་འདོ་ཁྱེད་བཟོ་གི་ཟེར། 你的这种看， 你的旁边人让我们看一下。 好的，好的，好的呀。这个是我的徒弟，ཚོང་ཡོང་རྒྱ་མོ་ཚོ་ལ་ཚོང་ཡོང་རྒྱ་མོ། ཨོ་ཡ། འདི་ང་རང་གི་སློབ་ཆུང་ཆུང་ཚོགས་ཆུང་ལྷ་མོ་ཚོ་ལ་ཚོགས་ཆུང་ལྷ་མོ། ཡི་གེ་ཅག་ཨ་མ་ལེན་གི་ཡི་གེ་ཅག་དུ་ཇེ་མེད་ཚོ་ལ། ཡི་གེ་ཅག་དུ་ཇེ་མེད་རེད་ཇེ་མེད། མེད་རེད། 这个是大的，哦，这个是小的。哦呀。点点赞啊，家人们点点赞啊，点点赞。སྙིང་མ་མོ་སི་རྒྱ་རོ་ཅོ། སྙིང་མ་མོ་སི་རྒྱ་རོ་ཅོ། རྒན་ལྗང་རྒན་ལྗང་ཡང་ཁྱོད་ཀ་ཡི་ཧི་མི་གོ་ཅི་ཆུ་ཧི་མི་ང་གོ་གི་རུང་ལས་ཀ་ང་གོ་གི་རུང་། ཡ་དགའ་དོན་མི་སྤུན་དྲུག་འདྲ་དགའ་དོན་མ་རྩ་མེད་ཤེས་མི་རྣམ་པ། ད་ང་སོང་ཆ་ནོ་སོང་ད་ད་ཟི་ཅི་དང་ལས་ཀ་ལས་མི་མི་ཧོ་དེ་ད་འདྲ་བ་སྤྲང་མོ་བཟོ་ཚ་ཐེ་དེ། དེ་ནས་ང་ཟིག་ཤེས་མི་ནང་ལ་ཨང་སོང་མི་ད་ནི་དངོས་གནས་དྲང་གནས་ཁོ་དེ་མ་ཤོང་པ་ལ་ཤོང་ད་དེ་ཅི་དེ་འདྲ་མ་རྩ་མེད་ལ་དེ་ནི་དུ་ཐོང་ཅི་ཆོག་མ་ལེ་ཡ། 哦，在那里他们都会做什么都可以。 མ་ཤོང་པ་ལ་ཤོང་ད་ད་དེ་དེ་ངས་ཟིག་གི་ཕོ་སོང་མ་ད་ལོ་ཆང་གི་ཆུང་ང་ལོ་གི་ཐོག་ལ་འབད་དུ་ཡ་མོ་འདུག་མོ་དེ་ཆེ་གོ་ཐ་ཤོང་། 唱歌也可以。 ཁང་བཀྲ་ཤིས་ཟེར་མི་དེ་ང་རྒན་འཇམ་དབྱངས་ལས་ཚེ་སྤྲང་མོ་དགའ། རྒན་འཇམ་དབྱངས་ཉིན་དགེ་རྒན་བྱས་ན་ཆོག་དགེ་རྒན་བྱས་ན་ཆོག་ཨོ་རེད་ཟེར་ངོ་། སྒྲོལ་དཀར་ཤི་མ། སྒྲོལ་དཀར་ཨ་སང་གཉིས་ཤི་མ་རེད་ད་གཙོ་ཆེ། སྒྲོལ་དཀར་ཨ་སང་གཉིས་ཤི་མ་རེད་ད། ཐད་ཀི་ཐད་ཀ་ལ་ཁྱེད་ར་འོ་ང་གི། ད་ངོ་ཅིག་ས་ཡིན། ཅི་ཚོ་ལ་ད། བཀྲ་ཤིས་ངོ་ཟ་ཟ་ཅེ་མོ་ཕེ་ད་ཁ། 刚刚给你看。 སེམས་མི་སེམས་ཀྱི་ཅི་ཅི་མེད་ང་ལ་ཡིད་ཆེས་ཡོད། ཡིད་ཆེས་ཡོད་ཁོ་ང་ཡིད་ཆེས་ཡོད། ཆེ་ཡིད་ཆེས་འུ་ཚོ་ལ། ད་ང་ནི་ཇག་ཅི། བུ་མོ་མཛེས་མ་གཅིག་གོ་ཡོད་ཤག་ལ་ཚེ་བུ་མོ་མཛེས་མ་གཅིག་གོ་ག་འདོད་པ་སེམས་སྡུག་འགྲོ་གི་རེད་ཟེར། ང་གི་ཤིམ་མུ་ས་ག་གོ་ལེ་རོ། དེ་ནས། ང་ཁ་ཤས་ད་ཁོང་ནི་ང་ཁ་ཤས་ད། ཨ་བི་ཚེ་ཨ་བི་ཚེ་ཀྲང་མོ་ཅི་ཁ་སི་མིན་གོ། ཚང་ན་རེ་ཚུ། ད་དགའ་སྤྲོ་མ་ཙམ་ཁ་སི་ནི་ཚེ་མོ། ཨ་ཡོ་དིན་པ་ར་ནི་རྒྱ་པོ་ཀྲང་མོ། སེ་ནེ་ཟོ་མི་དགོས་གོ་ཅི་རེད་ནི། ཨོ་ལེ་ཅི་རུ་ཏི་ཐེ་སེ་ནེ་ཟོ་མི་དགོས་གོ། ཅི་སེའོ་ཅི་སེའོ། དེ་སེ་ལོ་སི་མིང་ད་ད། ད་ཛོ་ལོ་ས་ད་ཛུ་ད། དེ་ཅི་ཨིན་ཨིན་དེ་སེ་ཐུ་ད་ཛུ། ཁ་རོ་ད་ས་མ་རྒྱག་དེ་ས་མ་ས་མ་རེད། ཡ་ད་ཤོག་ཤོག་ད་མ་རེད་ཨ་ཤི། རེད་དེ་རེད། ཡག་པོ་སྤྲང་མོ་རེད་དེ།